འཇུག། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། ལ་ཚུལ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། འའོ་ཇ་ཞབས་ཀྱུ་འཇུ་ག་འཇུག། འའོ་ཇ་ཞབས་ཀྱུ་འཇུ་ག་འཇུག། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་སྦྱོར། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོར། ཚ་ཞབས་ཀྱུ་ཚུ་ལ་ཚུལ། ཚ་ཞབས་ཀྱུ་ཚུ་ལ་ཚུལ། རྗེས་འཇུག་སྦྱོར་ཚུལ། རྗེས་འཇུག་སྦྱོར་ཚུལ། མ་གི་གུ་མི་ང་མིང་། མ། མ་གི་གུ་མི་ང་མིང་། གའོ་ཞ་གི་གུ་གཞི། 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 ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། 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 འའོ་ཇ་ཞབས་ཀྱུ་འཇུ་ག་འཇུག། འའོ་ཇ་ཞབས་ཀྱུ་འཇུ་ག་འཇུག། མིང་གཞི་ཀ། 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 རྗེས་འཇུག་ག། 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 ཀ་ག་བཀག། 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 མིང་གཞི་ཁ། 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 རྗེས་འཇུག་ང་། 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 ཁ་ང་ཁང་། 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 མིང་གཞི་ག། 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 རྗེས་འཇུག་ད། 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 ག་ད་གད། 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 ང་མིང་གཞི། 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 ན་རྗེས་འཇུག། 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 ང་ན་ངན། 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 ཨོ་ཡ། ཚང་མ་སྐད་ཀ་ལོ་ཚང་མ། ཨོ་ཡ། ཚང་མ་དང་པོ་དེ་ངག་སྟོབས་སྦྱོར་ཡིན་ད་ལོ། ངག་སྟོབས་སྦྱོར། ངས་ཁྱེད་ལ་ངག་སྟོབས་སྦྱོར་ཀློག་ཤག་ངས་ལོ་མ་ཀློག་དུས་སུ་ཀེམ་ར་ཨོན་བྱེད་ཡ་ལོ་ཚང་མ། དང་པོ་མི་གཅིག་གཅིག་ཡིན་ད། མི་གཅིག་གཅིག་དང་པོ་དེ་ངག་སྟོབས་སྦྱོར་རེད། གོ་ཚོད་ས། ངག་སྟོབས་སྦྱོར་ཡིན་ད། མིང་གཞི་ཀ། ཀ། མིང་གཞི། ཀ། མིང་གཞི་ཀ་ལ་ད། མིང་གཞི་ཀ། མིང་གཞི་ཀ། རྗེས་འཇུག་ག། རྗེས་འཇུག་ག། ཀ་ག་བཀག། ཀ་ག་བཀག། དཔེ་ཡག་པོ། མིང་གཞི་ཁ། མིང་གཞི་ཁ། རྗེས་འཇུག་ང་། རྗེས་འཇུག་ང་། ཁ་ང་ཁང་། ཁ་ང་ཁང་། མིང་གཞི་ག། མིང་གཞི་ག། རྗེས་འཇུག་ད། རྗེས་འཇུག་ད། ག་ད་གད། ད་ད་ནོ། ག་ད་གད། ཨོ། ག་ད་གད། ང་མིང་གཞི། ང་མིང་གཞི། རྗེས་འཇུག་ན། རྗེས་འཇུག་ན། ང་ན་ངན། ང་ན་ངན། ཀ་ག་བཀག། ཀ་ག་བཀག། ཁ་ང་ཁང་། ཁ་ང་ཁང་། ག་ད་གད། ག་ད་གད། ང་ན་ངན། ང་ན་ངན། ཨོ་ཡ། ཐུགས་རྗེ་ཆེ། ཡ། འདིའི་རྗེས་ལ་གེ་སར་ནི་ཏ་ཡིན་ད། གེ་སར་ནི་ཏ། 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 གེ་སར་ནི་ཏ་ཡིན་ད། གེ་སར་ནི་ཏ། ལ། ཨོ་ཡ། གེ་སར་ནི་ཏ་དེ་ལྟ། དེ་ལ་འདི་ལ་ལྟ་བྱེད་ལྟ། རང་ལྟ་བྱེད་ཀློག་ཨ། ལྟ་ལོ། འདི་ལ་ལྟ་བྱེད། ངས་དེ་སི་ཀྲིན་ལ་ལྟ་ལོ། ཨོ་ཡ། ག། ཀ་མིང་གཞི། ག་རེ། ཀ་མིང་གཞི། ཀ་མིང་གཞི། ག་རྗེས་འཇུག། ག་རྗེས་འཇུག། ཀ་ག་བཀག། ཀ་ག་བཀག། ཁ་མིང་གཞི། ཁ་མིང་གཞི། ང་རྗེས་འཇུག། ང་རྗེས་འཇུག། ཁ་ང་ཁང་། ཁ་ང་ཁང་། ག་མིང་གཞི། ག་མིང་གཞི། ད་རྗེས་འཇུག། ད་རྗེས་འཇུག། ག་ད་གད། ག་ད་གད། ང་མིང་གཞི། ང་མིང་གཞི། ན་རྗེས་འཇུག། ན་རྗེས་འཇུག། ང་ན་ངན། ང་ན་ངན། ཨོ་ཡ། ང་ན་ངན། ང་ན་ངན། ག་ད་གད། ག་ད་གད། ཁ་ང་ཁང་། ཁ་ང་ཁང་། ཀ་ག་བཀག། ཀ་ག་བཀག། ཨོ་ཡ། ཐུགས་རྗེ་ཆེ། ཡ། དེའི་རྗེས་ལ་ཨི་དབང་ཚེ་རིང་ད་ལོ། ཨི་དབང་ཚེ་རིང་ངས་ཅིག་ཀློག་ཤོག་ཨི་དབང་ཚེ་རིང་ལོ། ཨི་དབང་ཚེ་རིང་ངས་ཅིག་ཀློག་ཤོག་ཀ་མིང་གཞི། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་གོ་དེ། སྐད་གློད་ད། ཨི་དབང་ཚེ་རིང་སྐད་གློད་ད། ཡིན་ད། ཀ་མིང་གཞི། ཡང་ཨི་དབང་ཚེ་རིང་སྐད་བཀག་སོང་། ཀ་མིང་གཞི། ཀ་མིང་གཞི། ག་རྗེས་འཇུག། ག་རྗེས་འཇུག། ཀ་ག་བཀག། ཀ་ག་བཀག། ཁ་མིང་གཞི། ཁ་མིང་གཞི། ང་རྗེས་འཇུག། ང་ རྗེས་འཇུག་ཁ་ང་ཁང་། ཁ་ང་ཁང་། ག་མིང་གཞི། ག་མིང་གཞི། ད་རྗེས་འཇུག་ད་རྗེས་འཇུག་ག་ད་གད། ག་ད་གད། ང་མིང་གཞི། ང་མིང་གཞི། ན་རྗེས་འཇུག་ན་རྗེས་འཇུག་ང་ན་ངན། ང་ན་ངན། ཨོ་ཡ། ཨོ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་དབང་པོ་སྐལ་བཟང་བཟང་པོ་ཡིན་ད་ལོ། ཨོ་ཡ། ཀ་མིང་གཞི། ཀ་མིང་གཞི། ག་རྗེས་འཇུག་ག་རྗེས་འཇུག་ཀ་ཀ་བཀག་ཀ་ཀ་བཀག་ག་མིང་གཞི། ག་མིང་གཞི། ཨི་ཝང་ཚེ་རིང་སྐད་བཀག་ལོ། ཨོ་ཡིན་ད། ཁ་མིང་གཞི། ཁ་མིང་གཞི། ང་རྗེས་འཇུག་ང་རྗེས་འཇུག་ཁ་ང་ཁང་། ཁ་ང་ཁང་། ག་མིང་གཞི། ག་མིང་གཞི། ད་རྗེས་འཇུག་ད་རྗེས་འཇུག་ག་ད་གད། ག་ད་གད། ང་མིང་གཞི། ང་མིང་གཞི། ན་རྗེས་འཇུག་ན་རྗེས་འཇུག་ང་ན་ངན། ང་ན་ངན། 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 ག་ད་གད། ག་ད་གད། ཁ་ང་ཁང་། ཁ་ང་ཁང་། ཀ་ཀ་བཀག་ཀ་ཀ་བཀག་ཨོ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་ད་ལོ། ཚེ་དབང་འཇིགས་མེད། ལགས་སོ། ཨོ་ཡ། ཀ་མིང་གཞི། ཀ་མིང་གཞི། ག་རྗེས་འཇུག་ག་རྗེས་འཇུག་ཀ་ཀ་བཀག་ཀ་ཀ་བཀག་ཁ་མིང་གཞི། ཁ་མིང་གཞི། ང་རྗེས་འཇུག་ཨོ་དཔེ་ཡག་པོ། ཨ་ནི་ཁ་ང་ཁང་། ཁ་ང་ཁང་། ཁ་ང་ཁང་། དཔེ་ཡག་པོ། ཨ་ནི་ག་ཁ་མིང་གཞི། ད་རྗེས་འཇུག་ཁ་ད་ཁད། ག་ད་གད། ག་ད་གད། དཔེ་ཡག་པོ། ཨ་ནི། ང་མིང་གཞི། ན་རྗེས་འཇུག་ང་ན་ངན། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། ངན། ཨོ་ཡ་ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་རྣམ་དག་ཡིན་ད་ལོ། བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ཡིན་ད། འདི་ཀློག་དང་རང་ཀློག་དང་རང་། ཀ་ཀ་ཀ་ག་རེ་རེད། མིང་གཞི། ཀ་མིང་གཞི་བྱས་ནི། ཁ་མིང་གཞི། ག་ག་རྗེས་འཇུག་ག་རྗེས་འཇུག་ཨོ། ཨོ། ཀ་མིང་གཞི་ག་རྗེས་འཇུག་ཨ་ནི་ཀ་ཀ་བཀག་ལ་འོང་དུ་ཀློག་དང་། ཀ་མིང་གཞི། ག་རྗེས་འཇུག་ཁ་ཁ། ཀ་ཀ་བཀག་ཀ་ཀ་བཀག་ཁ་མིང་གཞི། ང་རྗེས་འཇུག་ཁ་ང་ཁང་། ཁ་ང་ཁང་། ག་མིང་གཞི། ད་རྗེས་འཇུག་ག་ད་གད། ག་ད་གད། ག་ད་གད། དཔེ་ཡག་པོ། ང་མིང་གཞི། ན་རྗེས་འཇུག་ང་ན་ང་། ང་ན་ངན། ང་ན་ངན། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། ལ། ཀློག་དང་། བསྟན་འཛིན་ལེགས་ལྡན་ཀློག་དང་། ང་ལ་ཀ། ཀ་ག་རེ། མིང་གཞི། ག་རྗེས་འཇུག་ཨ་ནི། ཀ་ག་ཀ་ཀ་བཀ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 ག་དཔེ་ཡག་པོ། ཨོ་ཡ་ད་འདི་ག་རེ། ཁ་རྗེས་ན་མིང་གཞི། ཁ་མིང་གཞི། ང་རྗེས་འཇུག་ཁ་ང་ཁང་། ཁ་ང་ཁང་བྱས། ཨོ་ཡ། ཨ་ནི་འདི། ག་མིང་གཞི། ད་རྗེས་འཇུག་ག་ད། ག་ད་གད། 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 དཔེ་ཡག་པོ། ང་མིང་གཞི། ན་རྗེས་འཇུག་ང་ན་ངན། ཨོ་ཡ་ཐུགས་རྗེ་ཆེ། ང་ན་ངན། དཔེ་ཡག་པོ། ཨོ་ཡ། ཡ་དེའི་རྗེས་ལ་བསྟན་འཛིན་དཔལ་འཛོམས། ཀ་མིང་གཞི། ག་རྗེས་འཇུག་ཁ་ཁ་ཁག་ཀ་ཀ་བཀག་ཀ་ཀ་བཀག་ ཀ་ཀ་བཀག་ ཀ་ཁ་བཀག་གང་། ཁ། ཁ་མིང་ཚིག་ང་། དགོངས་དག་ངེད་ཀྱི་ཝའི་ཕའི་ཁ་ར་ཡག་པོ་འགྲོ་མ་སོང་། ཁ་མིང་གཞི་ང་རྗེས་འཇུག་ག་ང་གང་། དགོངས་དག་དགོངས་དག་དགོངས་དག་ཁ་མིང་གཞི་ད་རྗེས་འཇུག་ག་ད་གད། ང་མིང་གཞི་ན་རྗེས་འཇུག་ང་ན་ངན། ཨོ་ཡ་ཐུགས་རྗེ་ཆེ་དཔེ་ཡག་པོ། ཨོ་ཡ། ཨོ་ཡ་ད། ཨོ་ཡ་ཚང་མ་ཡག་པོ་ཀློག་སོང་། ཨོ་ཡ་ད་འདི་རྗེས་ལ་ད་འདི་རྗེས་ལ་ག་རེ་རེད། ང་ཚོ་ཚང་མ་གསལ་བྱེད་30་ཤེས་ཡོད་ཤེས་མེད། གསལ་བྱེད་30་ཧ་གོ་ཡོད། ཡ་གསལ་བྱེད་30་ངང་སྟོབས་ཆོག་གསལ་བྱེད་30་ག་རེ་ལ་ད། ག་ཁ་གག་ང་ཆ་ཆ་ཆ་ཉ་ཧ་ཧ་ཧ་ན་ཧ་ཧ་ཧང་། ཙ་ཙ་ཙ་བ་ཤ་ཤ་ཧ་ཡ་ར་ལ་ཤ་ཧ་ཧ་ཨ། ཨོ་ཡ་ད་འདི་ཚང་མ་ལ་ག་སྦྱར་ན་ག་སྦྱར་དགོས་ར་ང་ཚོ་གོ་ཚ། འདི་ཚང་མ་ལ་ག་སྦྱར་བ་དཔེ་བྱས་ན་ཀ་ཁ་བཀག་ཁ་ཁ་ཁག་ག་ག་གག་ང་ང་ང་ལ་སྦྱར་ད་ལོ། ཡ་བསྟན་འཛིན་ལེགས་ལྡན་ཀ་ནས་ཨ་བར་དུ་ལ་དང་། ཧ། ཀ་ནས་ཨ་བར་དུ་ལ་དང་གསལ་བྱེད་30་ལ་དང་། ཀ་ཁ་ག་ང་ཅ་ཆ་ཇ་ཉ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ། པ་ཕ་བ་མ་ཏ་ཐ་ད་ན། ཧ། ཙ་ཚ་ཛ་ཝ། ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཨོ་ཡ་ད་གེ་སར་ནི་ད་གསལ་བྱེད་30་ལ་དང་གསལ་བྱེད་30། ག་རེ། གསལ་བྱེད་30་གསལ་བྱེད་30་ཡོད། ཀ་ནས་ཨ་བར་དུ་ལ་དང་། ཀ་ང་ཆ་ཆ་ཆ་ཉ། ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ར་ལ་ཤ་ས་ཨ་ཡ། ཤ་ས་ཨ་ཡ། ར་ལ་ཤ་ས་ཧ་ཨ། ཧ་ཨ། མགོ་ནས་ཡང་བསྐྱར་ཅིག་མགོ་ནས་ཅིག་ཡིན་ད་མཉམ་དུ་ཡིན་ད་ང་གཉིས། ཀ་ཡིན་ད་གཅིག་གཉིས་གསུམ། ག་ང་། ཀ་ཁ་ག་ང་ཆ་ཆ་ཆ་ཉ་ཏ་ཐ་ད་ན་པ་ཕ་བ་མ། ཙ། ཙ་ཚ་ཛ་ཝ། ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ། ཨ་ལ་ག་སྦྱར་ན་ག་འདྲ་ལབ་རེད། ཨ་ལ་ཨ་མཉམ་དུ་ག་སྦྱར་ན། ཧ་གོ་ཨ་ཀ་ཨག་ཨ་ཀ་ཨག་ལ་ད། ཨ་ཀ་ཨག་ཡ། དབང་པོ་སྐལ་བཟང་བཟང་མོ་གསལ་བྱེད་30་ལ་དང་། ཀ་ཁ་ག་ང་ཆ་ཆ་ཆ་ཉ་ཏ་ཐ་ད་ན་པ་ཕ་བ་མ་ཙ་ཚ་ཛ་ཝ་ཤ་ས་ཧ་ཡ་ར་ལ་ཤ་ས་ཧ་ཨ། ཨོ་ཡ་ད་རང་ཚོ་ཚང་མ་ལ་རང་ཚོ་འགྲམ་ལ་ཀློག་དེབ་ཡོད་ཨ། ཀློག་དེབ་ཡོད་མེད། ཀློག་དེབ་ག་ཡོད། ཤོག་གྲངས་49་ལྟ་ད། ཤོག་གྲངས་49་ལ་ལྟ་ད། མེད། དེ་ད་བསྟན་འཛིན་དཔལ་འཛོམས་ཀློག་དེབ་རག་མ་སོང་ད་ལྟ། ཡ་ཡ་ཀློག་དེབ་མེད་ན་ཀློག་དེབ་མེད་ན་གས་མ་འདིར་ལྟ། ཀློག་དེབ་ཡོད་མཁན་ཚང་མ་ཤོག་གྲངས་40་འོང་ཤོག་གྲངས་49་ལྟ་དེ། འོ་འདི་རུ་དབང་པོ་སྐལ་བཟང་ཚང་མ་འོ་འདི་ཀློག་སྟངས་སྦྱང་ང་རང་ཚོ། ད་ལྟ་ཀློག་སྟངས་སྦྱང་ང་ཀློག་སྟངས་སྦྱང་ང་། དེ་གཞན་པ་ཚང་མ་ཀློག་དེབ་མེད་རྒྱུ་ཚང་མ་འདིའི་སྒང་ལ་ལྟ་འདི་སྦྱང་ང་། ཀློག་དེབ་ཡོད་རྒྱུ་ཚང་མ་ཤོག་གྲངས་49་ལ་ལྟ། 49། ཚེ་དབང་འཇིགས་མེད་ཀློག་དེབ་ཡོད་ཨ། ང་ཀློག་དེབ་མི་འདུག་ང་། ཨ་ལས་ནི་དེ་འདི་ཀློག་བྱ་དེ། ངའི་ནང་ལ་རེད། ཨ་ལས་ཡ་ཡ་འོ། ད་འདི་ལ་ལྟ་དེ། ད་ལྟ་ངའི་སི་ཀི་རིན་སྒང་ལ་འདུག་ཨ། འོ་འདི་ཀློག་ཨ་ལོ། ཀློག་སྟངས་སྦྱང་ང་། བསྟན་འཛིན་རྣམ་དག་ཀློག་དེབ་ཡོད་རེད་ཡོད་མ་རེད། ཀློག་དེབ་རག་སོང་། ཨ་ལས་འདི་ཤོག་གྲངས་49་གི་འདི་སྦྱང་ང་ལོ། འདི་ད་ནི་ཀ་ནས་ཨ་བར་དུ་ལ་ཨ་ནི་ག་རྗེས་འཇུག་སྦྱར་རེད། འོ་འདི་སྦྱང་ང་ཀློག་སྟངས་སྦྱང་ང་། ངང་སྟོབས་ཆོག་འདི་ཀློག་སྟངས་སྦྱང་ང་ལོ། ཤོག་གྲངས་49། རྒན་ལགས་པེ་ཇི་ག་རེ། ཨོ། ཤོག་གྲངས་49། 49། འོ་དེ་འོ་དེ་འོ་དེ་འོ་དེ། འདི་ཀློག་སྟངས་སྦྱང་ཤིག་ཀ་ཁ་བཀག་ལ་ཀློག་སྟངས་སྦྱང་ང་། ངང་སྟོབས་ཆོག་ཀློག་སྟངས་ཤེས་སོང་། ཡ་ཡ། ངང་སྟོབས་ཆོག་ལོ་ངང་སྟོབས་དང་པོ་ཏིས་ད་ལ་ངང་སྟོབས་ཆོག་ཏིས་གོ་བ་ལོ། ལགས་སོ། བསྟན་འཛིན་ལེགས་ལྡན་དང་བསྟན་འཛིན་དཔལ་འཛོམས་འདི་ཀློག་དེབ་མེད་ན་འདི་ད་ལྟ་ངེད་ཀྱིས་གཅིག་སྟོན་དོ། འོ་འདི། འོ་ནི་ཤོག་གྲངས་49། ཊེགསི་བུག་ཊེགསི་བུག་ཡོད། བོད་ཡིག་གི། འོ་དེ་ཤོག་གྲངས་49་ལྟ་ཨ་ནི་ཀློག་སྟངས་སྦྱང་ང་། དེ་ཀློག་སྟངས་སྦྱང་ཤོག། ཨི་ཝང་ཚེ་རིང་ཊེགསི་བུག་ཡོད་ར། ཨི་ཝང་ཚེ་རིང་ཊེགསི་བུག་41། ཨི་ཝང་ལ་ཡོད་ར། ཨི་ཝང་ལ། གེ་སར་ནི་ད་ཨི་ཝང་ལ་ཡོད་ར། ཡོད་རེད་དེ་སྐུ་ལ། ཤོག་གྲངས་ཅིག་འདི་49ལ་འདི་ཀློག་བཅུག་ད་ལོ་ཨི་ཝང་། ལ། 49། ད་ཁོ་ལེན་སོང་། ཨ་ལེན་སོང་། ཨ་ནི་ཅི་འདི་ཁོ་ཀློག་ལ། ཀ་ཁ་ཀག་ཁ་ག་ཁག་ག་ག་གག་ང་ག་ངག་ལས་ཀློག་ར་ད། ཡ་ད་ངག་སྟོབས་སྦྱོར་ཀློག་ད། དང་པོ་ངག་སྟོབས་སྦྱོར་འདི་ལ་མ་ཕྱིན་ནས་དེ་ག་ཡི་སྔོན་འཇུག་ཅ་འདི་བུ་འདི་ཀློག་ད། ཀ་ཁ་ཀག་ཁ་ག་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཇ་ག་ཇག་ཇ་ག་ཇག་ཉ་ག་ཉག་ད་ག་དག་ད་ག་དག་ད་ག་དག་ན་ག་ནག་པ་ག་པག་པ་ག་པག་པ་ག་པག་མ་ག་མག་ཙ་ག་ཙག་ཙ་ག་ཙག་ཙ་ག་ཙག་ཝ་ག་ཝག་ཉ་ག་ཉག་འདི་ག་རེ་ག་རེ་འདི་འདི་འདི། ཤ་ག་ཤག་ས་ག་སག་ཨ་ག་ཨག་ཡ་ག་ཡག་ར་ག་རག་ལ་ག་ལག་ཞ་ག་ཞག་ཟ་ག་ཟག་ཨ་ག་ཨག་ཨ་ག་ཨག་ཨོ་ཡ་ཐུགས་རྗེ་ཆེ། ཡ་ད་གི་འདི་ནི་ཡ་ཀློག་ད། ཡ་ཡིན་ད། འདི་ནི་ཡ་ཀློག་ཡ་ད། ཀློག་ད། ང་། ཡ། ང་ཡ་ལ། ཨོ་འདི་ནི་ཡ་འགྲོ་ཡ་ད། ཨ་ག་ཨག་ནས། ཡ། ཨ་ག་ཨག་ཧ་ག་ཧག་ས་ག་སག་ཤ་ག་ཤག་ལ་ག་ལག་ར་ག་རག་ཡ་ག་ཡག་ཨ་ག་ཨག་ས་ག་སག་ཤ་ག་ཤག་ཝ་ག་ཝག་ཙ་ག་ཙག་ཙ་ག་ཙག་འདི་ག་རེ། ཛ་ག་ཛག་ཛ་ག་ཛག་ཙ་ག་ཙག་ཙ་ག་ཙག་མ་ག་མག་བ་ག་བག་པ་ག་པག་པ་ག་པག་པ་ག་པག་ན་ག་ནག་ད་ག་དག་ཐ་ག་ཐག་ཐ་ག་ཐག་ཉ་ག་ཉག་ཇ་ག་ཇག་ཆ་ག་ཆག་ཆ་ག་ཆག་ཆ་ག་ཆག་ང་ག་ངག་ག་ག་གག་ག་ག་གག་ག་ག་གག་ཨོ་ཡ་ཐུགས་རྗེ་ཆེ། ཡ་གཞན་པ་སུ་ཚར་སོང་། གཞན་པ་སུ་ཚར་སོང་། གེ་སར་ནི་ད། གེ་སར་ནི་ད་ས་ཚར། ང་ཚར་སོང་། ང་འདི་ཚར་སོང་། ཡ་ཡ་སྐར་མ་གཅིག་པ། ད་དང་པོ་དབང་པོ་སྐལ་བཟང་དང་པོ་ཀློག་དང་། ཁ་ཁ་ཁག་ཁ་ཁ་ཁག་ག་ག་གག་ང་ག་ངག་ཅ་ག་ཅག་ཆ་ག་ཆག་ཇ་ག་ཇག་ཉ་ག་ཉག་ད་ག་དག་ཐ་ག་ཐག་ད་ག་དག་ན་ག་ནག་པ་ག་པག་ཕ་ག་ཕག་བ་ག་བག་མ་ག་མག་ཙ་ག་ཙག་ཙ་ག་ཙག་ཛ་ག་ཛག་ཡ། ཝ་ག་ཝག་ཞ་ག་ཞག་ས་ག་སག་ཧ་ག་ཧག་ཡ་ག་ཡག་ར་ག་རག་ལ་ག་ལག་ཞ་ག་ཞག་ས་ག་སག་ཧ་ག་ཧག་ཨ་ག་ཨག་ད་འདི་ནི་ཡ་འགྲོ་ཡ་རེད་ལོ། ཡ། ཨ་ག་ཨག་ཨ་ག་ཨག་ཧ་ག་ཧག་ས་ག་སག་ཞ་ག་ཞག་ག་འདི་ག་འདི་ག་ཨོ་པེ་ཨོ། ཤ་ག་ཤག་ཨོ་ཡ་ཤ་ག་ཤག་ཡ། ར་ག་རག་ཡ་ག་ཡག་ཧ་ག་ཧག་ཧ་ག་ཧ་ག་ཧ་ག་ཧག་ས་ག་སག་ཞ་ག་ཞག་ཝ་ག་ཝག་ཛ་ག་ཛག་ཚ་ག་ཚག་ཚ་ག་ཚག་མ་ག་མག་བ་ག་བག་ཕ་ག་ཕག་ དེ་ག་རེད། པ་ག་པག་པ་ག་ཕག་ཉ་ག་ཉག་ཇ་ག་ཇག་ད་ག་ད་ག་ད་ག་ཆ་ག་ཆག་ཐ་ག་ཐག་ཆག་ང་ག་ངག་ཁ་ག་ཁག་ཀ་ག་ཀ་མ་རེད། ཁ་ག་ཁག་ཀ་ག་ཀག་ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཡ་དེ་རྗེས་ཡ་བསྟན་འཛིན་དཔལ་འཛོམས་ཡིན་ད། བསྟན་འཛིན་དཔལ་འཛོམས་ཀློག་དང་། རྒན་ལགས། ལབ་ད་ལབ་ད། ངས་སྤིན་ཀ་ཆུང་ང་ད་ལྟ་འདུག་ང་ད་ལྟ་འདི་རེད་ད། ཡ་འདི་ནི་གཅིག་འདི་བར་དུ་ཀློག་ཨ་ནི་རང་ཐོན་ཞིག་ཨོ་ཡ། ཀ་ཁ་ཁག་ཇ་ག་ཇག་ཐ་ག་ཐག་པ་ཁ་ཕག་ཇ་ག་ཇག་ཤ་ག་ཤག་ར་ག་རག་ཧ་ག་ཧག་ ཁ་ཁ་ཁག་ཅ་ཀ་ཅག་ཐ་ཁ་ཐག་ཕ་ཁ་ཕག་ཆ་ཁ་ཆག་ཇ་ཁ་ཇག་ལ་ཁ་ལག་ཡ་ཁ་ཡག་ཀ་ཁ་ཀག་ཞ་ཁ་ཇ་ཁ་ཇག་ད་ཁ་དག་བ་ཁ་བག་ཛ་ཁ་ཛག་ཧ་ཁ་ཧག་ཤ་ཁ་ཤག་ང་ཁ་ངག་ཉ་ཁ་ཉག་ན་ཁ་ནག་མ་ཁ་མག་བ་ཁ་བག་ཡ་ཁ་ཡག་ས་ཁ་སག་ཨོ་ཡ་དེ། བསྟན་འཛིན་རྣམ་དག་ངས་དེ། དེ་ལ་གཉིས་ཡོད་རེད། དེ་གཉིས་སྦྱང་ཤོག་རང་ཀློག་དེབ་ལ་ཀློག་དེབ་སྒང་ལ་ཡོད་རེད། དེ་སྦྱང་ཤོག་ལོ། ཤོག་ལྷེ་ག་རེ། ཤོག་ལྷེ་ཕལ་ཆེར་50་ཡིན། ར་ས། འོ་དེ་ཚང་མ་ཀློག་དེབ་ལ་ཡོད་རེད། ཨ་ནི་ངེད་ཀྱིས་རང་ལ་བཏང་ཡང་བཏང་ཡིན་ཕར་ཕྱོགས་ནས་ལ། འོ་དེ་འོ་དེ་ལྟ་ཤོག་ལོ། ལགས་སོ། ཡ་ཡང་ན་རང་ཐོན་ཤན་འགྲོ་རོགས། ཨོ་ཡ་ད་ཨོ་ཡ། ཤེས་ན། ཨོ་ལ། ཡ་ད་བསྟན་འཛིན་དཔལ་འཛོམས་ཀློག་ད་བསྟན་འཛིན་དཔལ་འཛོམས། ལགས་སོ། ཀ་ཁ་ཀག་ག་ཁ་གག་ག་ཁ་གག་ང་ཁ་ངག་ཅ་ཁ་ཅག་ཇ་ཁ་ཇག་ཆ་ཁ་ཆག་ཉ་ཁ་ཉག་ཏ་ཁ་ཏག་ཐ་ཁ་ཐག་ད་ཁ་དག་ན་ཁ་ནག་པ་ཁ་པག་ཕ་ཁ་ཕག་བ་ཁ་བག་མ་ཁ་མག་ཙ་ཁ་ཙག་ཐ་ཁ་ཐག་ཛ་ཁ་ཛག་ཝ་ཁ་ཝག་ཤ་ཁ་ཤག་ཛ་ཁ་ཛག་ཧ་ཁ་ཧག་ཡ་ཁ་ཡག་ར་ཁ་རག་ལ་ཁ་ལག་ཤ་ཁ་ཤག་ས་ཁ་སག་ཧ་ཁ་ཧག་ཨ་ཁ་ཨག་ཡ་གོ་ནས་ད་འདི་ནས་ཡར་འགྲོ་ཡིན་ད་ལོ། ཡ་ཡིན་ད། ཨ་ལ་ཨ་ཁ་ཨ་ཁ་ཨག་ཧ་ཁ་ཧག་ཚ་ཁ་ཚག་ཤ་ཁ་ཤག་ལ་ཁ་ལག་ར་ཁ་རག་ཡ་ཁ་ཡག་ཧ་ཁ་ཧག་ཧ་ཁ། ཧ་ཁ་ཧག་ཛ་ཁ་ཛག་ཤ་ཁ་ཤག་ཟ་ཁ་ཟག་ལ་ད་ཟ་ཁ་ཟག་ཟ་ཁ་ཟག་ཟ་ཁ་ཟག་ཨ་ནི། ཤ་ཁ་ཤག་ཨ་ཁ་ཨག་ཏ་ཁ་ཏག་ཚ་ཁ་ཚག་ཚ་ཁ་འདི་འདི་ཝག་འདི་ཝ་ཁ་ཝག་ལ་ད་ཝ་ཁ་ཝག་ཨ་ནི་ཝ་ཁ་ཝག་མ་ཁ་མག་བ་ཁ་བག་ཕ་ཁ་ཕག་པ་ཁ་པག་ན་ཁ་ནག་ད་ཁ་དག་ཐ་ཁ་ཐག་ཏ་ཁ་ཏག་ཉ་ཁ་ཉག་ཇ་ཁ་ཇག་ཆ་ཁ་ཆག་ཙ་ཁ་ཙག་ང་ཁ་ངག་ག་ཁ་གག་ཁ་ཁ་ཁག་ཀ་ཁ་ཀག་ཨོ་ཡ་ཐུགས་རྗེ་ཆེ། ཡ་འདི་རྗེས་ལ་ཚེ་དབང་འཇིགས་མེད། ཚེ་དབང་འཇིགས་མེད་ཚར་སོང་། ཨེ་ཚར་སོང་། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཚར་སོང་། ཚར་སོང་། ཨེ་ང་ཀློག་ཚར་མེད། ཨེ་ཀློག་དང་ཀློག་དང་། ཀ་ཁ་ཀག་ག་ཁ་གག་ག་ཁ་གག་ང་ཁ་ངག་ཅ་ཁ་ཆ་ཁ་ཆག་ཇ་ཁ་ཇག་ཉ་ཁ་ཉག་ཏ་ཁ་ཏག་ཐ་ཁ་ཐག་ད་ཁ་དག་ན་ཁ་ནག་པ་ཁ་པག་ཕ་ཁ་ཕག་བ་ཁ་བག་མ་ཁ་མག་ཙ་ཁ་ཙག་ཚ་ཁ་ཚག་ཛ་ཁ་ཛག་ཛ་ཁ་ཛག་ཝ་ཁ་ཝག་ཏ་ཚ་ཛ་ཝ་ཁ་ཝག་ཨ་ནི། ཞ་ཁ་ཞག་ཝ་ཤ། ཟ་ཁ་ཟག་ཟ་ཁ་ཟག་ཧ་ཁ་ཧག་ཡ་ཁ་ཡག་ར་ཁ་རག་ལ་ཁ་ལག་ཤ་ཁ་ཤག་ས་ཁ་སག་ཧ་ཁ་ཧག་ཨ་ཁ་ཨག་ཨོ་ཡ་ད་འདི་ནི་ཡར་འགྲོ་ཡིན་པ་ཡིན་ད། ལུས་ཀ་ཅི་ཨག་ལུས་འདུག་ཨ་ཁ་ཨག་ཧ་ཁ་ཧག་ས་ཁ་སག་ཤ་ཁ་ཤག་ད་ཤ་ཁ་ཤག་ལ་ཁ་ལག་ར་ཁ་རག་ཡ་ཁ་ཡག་ཧ་ཁ་ཧག་ཟ་ཁ་ཟག་ཞ་ཁ་ཞག་ཝ་ཁ་ཝག་ ཛ་ཁ་ཛག་ཛ་ཁ་ཛག་ཆ་ཁ་ཆག་ཚ་ཁ་ཚག་ཚ་ཁ་ཚག་ཚ་ཁ་ཚག་ཙ་ཁ་ཙག་ཙ་ཁ་ཙག་མ་ཁ་མག་བ་ཁ་བག་ཕ་ཁ་ཕག་པ་ཁ་པག་ན་ཁ་ནག་ད་ཁ་དག་ཐ་ཁ་ཐག་ཏ་ཁ་ཏག་ན་ཁ་ནག་ ཇ་ག་ཇག། ཆ་ག་ཆག། ཅ་ག་ཅག། ང་ག་ངག། ག་ག་གག། ཁ་ག་ཁག། ཀ་ག་ཀག། ཨོ་ཡ་ཐུགས་རྗེ་ཆེ། དཔེ་ཡག་པོ། ཡ་ད་འདི་རྗེས་ལ་གེ་སར་ནི་ད། གེ་སར་ནི་ད་ཀློག་དང་། ལ། ཀློག་དང་ཀློག་དང་། ཁ་ཁ། ཀ་ཀ་ཀག། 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 ག་ག་གག། ཁ་ཁ་ཁག། ང་ག་ངག། ཆ་ག་ཆག། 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 ཉ་ག་ཉག། ཏ་ག་ཏག། ཐ་ག་ཐག། ཐ་ག་ཐག། ན་ག་ནག། པ་ག་པག། པ་ག་པག། ཕ་ག་ཕག། མ་ག་མག། ཙ་ག་ཙག། ཙ་ག་ཙག། ཛ་ག་ཛག། ཡ་ག་ཡག། བ་ག་བག། བ་ག་བག། ཤ་ག་ཤག། ས་ག་སག། ཨ་ག་ཨག། ཡ་ག་ཡག། ར་ག་རག། ལ་ག་ལག། ས་ག་སག། ས་ག་སག། ཧ་ག་ཧག། ཨ་ག་ཨག། ཨོ་ཡ་ཐུགས་རྗེ་ཆེ། ཡ་ད་ཨི་ཝང་ཚེ་རིང་། ཨི་ཝང་ཚེ་རིང་གཅིག་ཀློག་དང་། ཨི་ཝང་ཚེ་རིང་། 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 ཨི་ཝང་ཚེ་རིང་ངའི་རྗེས་ལ་གཅིག་ཀློག་དང་། ཨི་ཝང་ཚེ་རིང་ལགས། ཨི་ཝང་ཚེ་རིང་ངའི་རྗེས་ལ་ཀློག་ཨ་ལོ། སྐད་གློད་ཨ་ལོ། སྐད་གློད་དང་། ཨི་ཝང་ཚེ་རིང་སྐད་གློད་དང་། སྐད། ཨི་ཝང་ཚེ་རིང་སྐད་གློད་དང་། སྐད་གོ་མི་འདུག་ཨོ་ཡིན་ད། ཡིན་ད། ཀ་ཀ་ཀག། ཀ་ཀ་ཀག་ལབ་དང་། ཁ་ཁ་ཁག། ཁ་ཁ་ཁག། ག་ག་གག། ག་ག་གག། ང་ག་ངག། ང་ག་ངག། ཅ་ག་ཅག། ཅ་ག་ཅག། ཆ་ག་ཆག། ཆ་ག་ཆག། ཇ་ག་ཇག། ཇ་ག་ཇག། ཉ་ག་ཉག། ཉ་ག་ཉག། ཏ་ག་ཏག། ཏ་ག་ཏག། ཐ་ག་ཐག། ད་ག་དག། ད་ག་དག། ན་ག་ནག། ན་ག་ནག། པ་ག་པག། པ་ག་པག། ཕ་ག་ཕག། ཕ་ག་ཕག། བ་ག་བག། བ་ག་བག། མ་ག་མག། མ་ག་མག། ཙ་ག་ཙག། ཙ་ག་ཙག། ཚ་ག་ཚག། ཚ་ག་ཚག། ཛ་ག་ཛག། ཛ་ག་ཛག། ཝ་ག་ཝག། ཝ་ག་ཝག། ཞ་ག་ཞག། ཞ་ག་ཞག། ཟ་ག་ཟག། ཟ་ག་ཟག། འ་ག་འག། འ་ག་འག། ཡ་ག་ཡག། ཡ་ག་ཡག། ར་ག་རག། ར་ག་རག། ལ་ག་ལག། ལ་ག་ལག། ཐ་ག་ཐག། ཐ་ག་ཐག། ས་ག་སག། ས་ག་སག། ཧ་ག་ཧག། ཧ་ག་ཧག། ཨ་ག་ཨག། ཨ་ག་ཨག། ཨོ་ཡ་ད་ཚང་མ་ཡིན་ད། ཚང་མ་སྐད་གློད་ཨ། དེ་ཐེངས་མ་གཅིག་ཀློག་ཡ་ད་ལོ། དེ་ཚེ་ཨ་ནི་འདི་གཉིས་ཚར་ཨ་ནི་ང་ཚོ་སློབ་ཚན་གྲོལ་ཡིན་ད་ལོ། དེ་ཚར་ཨ་ནི་སློབ་ཚན་གྲོལ་ཡིན་ད་ལོ། ཡིན་ད། ཐ་ག་ཐག། ཐ་ག་ཐག། པ། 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 ཐག་པ། ཐག་པ། པ། ཐ་ག་ཐག། ཐ་ག་ཐག། པ། པ། ཐག་པ། དའོ་ད་གི་གུ་དི། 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 དའོ་མ་ར་མར། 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 ཁ་ར་བཏགས་ཁྲ། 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 ཞ་གི་གུ་ཞི་ག་ཞིག། ཤ་གི་གུ་ཤི། ཤ་གི་གུ་ཤི་ག་ཤིག། ར་འགྲེང་བུ་རེ་ད་རེད། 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 ཐག་པ་འདི། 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 མ་ཏ་རེད། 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 ཐག་པ་འདི། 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 མ་ཏ་ཞིག་རེད། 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 ཨོ་ཡ། ཕ་ག་ཕག། ཕ་ག་ཕག། པ། ཕག་པ། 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 ཕ་ག་ཕག། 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 པ་འ་གི་གུ་འི། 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 ཕག་པས། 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 ས་ན་བཏགས་སྣ། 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 ཁ་ཞབས་ཀྱུ་ཁུ་ག་ཁུག། ཁ་ཞབས་ཀྱུ་ཁུ་ག་ཁུག། ཕག་པས་སྣ་ཁུག། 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 སྒོར་སྒོར་རེད། སྒོར་སྒོར་རེད། སྒོར་རེད། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། སྒོ་ར་སྒོར། ས་ག་བཏགས་སྒ་ན་རོ་སྒོ་ར་སྒོར། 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 ར་འགྲེང་བུ་རེ་ད་རེད། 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 ཕག་པས་སྣ་ཁུག། ཕག་པས་སྣ་ཁུག། སྒོར་སྒོར་རེད། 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 འོ་ཡ། ད་ང་ཚོ་དེ་སློབ་ཚན་འདི་བར་དུ་ཚར། ད་འདི་བར་དུ་ཡག་པོ་བྱས་སྦྱངས་ཤོག་ལོ། གོ་ཚོད་སོང་། འོ་ཡ། ཨ་ནི་ང་ཚོ་སློབ་ཚན་གྲོལ་བཞག་ན་འགྲིག་ས་རེད། ད་ང་ཚོ་སློབ་ཚན་གྲོལ་བཞག་ལོ།